ན་ཨི་མ། འདི་ག་རེ་རེད། ཕ། ད། ད། བ། ཆ། ཆ་ང་། ད། ཐབ་ཚང་། ཐབ་ཚང་། དེ་ནས། ད། ད་ང་བ་ན་རོ་བོ། དང་པོ། དེ་ནས། ད། ན། ན། ན་ད་བ་ན་བ། ན་བ་ལ། ན་བ་ལེ། ན་ད་ནེ་པ་ནད་པ། ན་ད་ནེ་པ་ནད་པ། ནད་པ། ཡ་དེ་ནས་འདི་རྗེས་ལ་ཚེ་དབང་འཇིགས་མེད་ཡིན་ད། ཚེ་དབང་འཇིགས་མེད་འདི་ཀློག་ཡ་ཡིན་ད། བ་ང་བང་། ལ་ན་ལ་འགྲེང་བུ་ལེ་བ་ལེབ། བང་ལེབ། ཨོ་ཁེ། བ། བ་མ་བ། བ་མ། བ་ག་བ་ག་བག་ལ་འགྲེང་བུ་ལེ་བ་ལེབ། བག་ལེབ། བག་ལེབ། ཨོ་ཁེ། ཨ་ནི་ཡེ་ཤེས་མཁའ་འགྲོ་ཡིན་ད། ཡེ་ཤེས་མཁའ་འགྲོ་འདི་ཡིན་ད། མེ་ཏོག་ཨ་ནི་འདི་ཚ། ཚ་ན། ཙ་ན་ཙན། ཙ་ན་ཙན། དེ་ནས། ཙ་ན་ཙན། འདི་ཚ་བོ། ད་རེད་ད། ད་འདི་ད་རེད་ད། ད་ར། ན་ཙན། ཚ་ན། ད་ན་དན། ད་ན་དན། ཨ་ནི་མཉམ་དུ་ཀློག་ན། ན་དན། ཙན་དན། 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 ཨ་ནི་འདི་ག་རེ་རེད་ད། འདི་ག་རེ་རེད། ཚ་བོ། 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 ཚ་པ་ན་རོ་པོ། ཚ་བོ། ཨི་མ་ཡིན་ད། ཨི་མ། ས། ད། ད་ར་ད། ད་ར་ད། ག། ས་ད་ག། ད་ར་ད་ད་ག་དྲག་ད་ད་ག། ཛ་དྲག་ཛ་དྲག་ག། དེ་ནས། བ། བ་མ། བ་མ། མ་ན་རོ་མོ། བ་མོ། ཡག་པོ། དེ་ནས། ཤ། མ་ན་རོ་མོ། ཤ་མོ། ཨོ། དཔེ་ཡག་པོ། ཨ་ནི་ཚེ་དབང་འཇིགས་མེད་ལགས། ཨོ། ས། ག་ང་གང་། ཟ་ཁང་། འ་ན་རོ་འོ། མ་འོ་མ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཨོ་ཡ། ཡ་དཔེ་ཡག་པོ་ཀློག་སོང་། ཨོ་ཡ། འདི་ང་ཚོ་གསར་བ་འདི་རེད་བ། མིང་ཚིག་ཀློག་ཡ་གསར་བ་འདི། ཨ་ནི་ཡེ་ཤེས་མཁའ་འགྲོ་འདི་ཀློག་ད། ཟ། ཟ། ཁ། ཁང་། ཟ་ཁང་། ཟ་ཁ་ང་ཁང་། ཟ་ཁང་། ཟ། ཟ་ས་ཡ་ཁང་། ཟ་ཁང་། དེ་ནས། འོ། འོ་མ། ཨན། ཨན། མ། འ་ན་རོ་འོ། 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 ཨ་ནི་འདི་ག་རེ་རེད། མ། འ་ན་རོ་མ། འོ་མ། མ། འོ་མ་གཏོང་ཡ་འདི་རེད་བ། འདི་ག་རེ་རེད་ད། ཡ། ཡ། ཨ་ནི། ཡ་ཁ། ན་རོ་པོ། ཡག་པོ། ཨོ་ཡ་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཨེ་ནི་ཨི་མ་ཡིན་ད་ཨི་མ། ས་ཁ་ང་ས་ཁ་ང་། འ་ན་རོ་མ་འོ་མ། ཡ་ཡ་ག་པ་ན་རོ་པོ་ཡག་པོ། ཨོ་ཡ་དཔེ་ཡག་པོ་ཀློག་སོང་ད། ཏེང་ངེད་ཀྱི་གཉིས་པ་འདི་ནི་ཀློག་གི་ཡིན་ད་ཁྱོད་ཚོ་ལ་ཡང་སྐྱར། ཛ། ད་ར་བཏགས་དྲ་ག་དྲག་ཛ་དྲག་ཛ། ད་ར་བཏགས་དྲག་ཛ་དྲག་ཛ་ར་ད་ཛ་ར་ག་ར་ག་ཛ། ཡང་སྐྱར་ཡིན་ད། ཛ། ད་ར་བཏགས་དྲ་ག་དྲག་ཛ་དྲག་ཛ་ར་ ཛ་ད་ར་བཏགས་དྲག་ཛ་དྲག་ཛ་དྲག་ཛ་དྲག་ཆགས་སོང་ཨ། ཨ་ནི་ཝ། མ་ན་རོ་མོ། ཝ་མོ། ཝ་མ་ན་རོ་མོ། ཝ་མོ། ཝ་མོ། ཝ་མ་ན་རོ་མོ། ཝ་མོ། ཞ་མ་ན་རོ་མོ། ཞ་མོ། ཝ་མ་ན་ ཞ་ཞ་ན་རོ་མོ། ཞ་མ་ན་རོ་མོ། ཞ་མོ། ཡེ་ཤེས་མཁའ་འགྲོ། ཡང་སྐྱར་ཡིན་ད། ཞ་ཞ་མ་ན་རོ་མོ། ཞ་མོ། ཞ་མ་ན་རོ་མོ། ཞ་མོ། དེ་ནས་འདི་བྱས་དེ་ཡིན་ད། ཟ། ཁ་ང་ཁང་། ཟ་ཁང་། ཟ་ཟ་ཁ་ཁ་ང་ཟ་ཁང་། ཟ་ཁང་། ཟ་ཁ་ང་ཁང་། ཟ་ཁང་། ཟ་ཁ་ང་ཁང་། ཟ་ཁང་། ཟ་ཁང་། འ་ན་རོ་འོ་མ། འོ་མ། འ་ན་རོ་འོ་མ། འོ་མ། མ། འ་ན་རོ་འོ་འོ་མ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཡ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཡག་པོ། ཨ་ནི་ཨི་མ་ཡིན་ད་ཨི་མ། ཟ་ཁ་ང་ཁང་། ཟ་ཁང་། ཟ་ཟ་ཁ་ང་ཟ་ཁང་། འ་ན་རོ་འོ་མ། འོ་མ། འ་མ། འ་ན་རོ་འོ་མ། འོ་མ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཡ། ཡ་ག་པ་ན་རོ་པོ། ཡག་པོ། ཡ་དེ་ནས། ཡ། ཨ་ནི་འདི་ནི་ཀློག་ཡ་ཡིན་ད། འདི་ནི་ཡང་བསྐྱར་ཨ་ནི་ཡེ་ཤེས་མཁའ་འགྲོ་ངའི་རྗེས་ལ་ཀློག་ཡ་ཡིན་ད། འདི་ནི། ཛ། ད་ར་བཏགས་དྲ་ག་དྲག་ཛ་དྲག་ཛ། ད་ར་བཏགས་དྲ་དྲག་ཛ་དྲག་ཝ་མ་ན་རོ་མོ། ཝ་མོ། ཝ་མ་ན་རོ་མོ། ཝ་མོ། ཞ་མ་ན་རོ་མོ། ཞ་མོ། ཞ་མ་ན་རོ་མོ། ཞ་མོ། འོ་མ་མེ་ཕ་གི་ལ་བླུགས་ཤོག་དེ་ནས་འདི་ཡིན་ད། ཟ་ཁ་ང་ཁང་། ཟ་ཁང་། ཟ་ཁ་ང་ཁང་། ཟ་ཁང་། ཝ་ན་རོ་འོ་མ། འོ་མ། ཝ་མ་ན་རོ་མོ་མ། འོ་མ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཨོ་ཡ་ནི། ཨོ། ཚེ་དབང་འཇིགས་མེད་ཀློག་ཤེས་ས་རེད་པས། ཨོ། ཚེ་དབང་འཇིགས་མེད་ཀློག་ད། ཛ་ནི་ཀློག་ད་ཛ། ཛ་ད་ར་ཛ་ད་ར་བཏགས་དྲ་ག་དྲག་ཛ་དྲག་དཔེ་ཡག་པོ། དེ་ནི། ཝ་མ་ན་རོ་མོ། ཝ་མོ། ཨོ་དཔེ་ཡག་པོ། དེ་ནས། ཞ་མ་ན་རོ་མོ་ཞྭ་མོ། དཔེ་ཡག་པོ། དེ་ནས་དེ་རིང་དེ་ཡིན་ད་གསར་བ་དེ། ཨོ། ས་ཁ་ང་ཁང་ཟ་ཁང་། ཨོ་ཡ་དཔེ་ཡག་པོ། དེ་ནས། འ་ན་རོ་འོ་མ་འོ་མ། དཔེ་ཡག་པོ། ནི། ཡ་ག་ཡག་པ་ན་རོ་པོ་ཡག་པོ། དཔེ་ཡག་པོ་ཀློག་སོང་ད་ཐུགས་རྗེ་ཆེ། ཨི་མ་ཡིན་ད། ད་ཨི་མ་འདི་ཀློག་ཡ་ཡིན་ད་འདི་ནི། ཟ། ཟ། ཁ། ད། ཐ། ཁ། ཟ་ཐག་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ་ག་ཐྲག་ལ་ད་ཨི་མ་ཐ་ར་བཏགས་ཐྲ་ག་ཐྲག་ཐྲ་ག་ཟ་ཐག་ཨོ་ཡ་དེ་ནི། བ་མ་ན་རོ་མོ་བ་མོ། དཔེ་ཡག་པོ། དེ་ནི། ཤ། ཤ་མ་ན་རོ་མོ་ཤ་མོ། ཨོ་དཔེ་ཡག་པོ་ཀློག་སོང་ད། ཨ་ནི་དེ་ཡིན་ད་དེ་རིང་འདི། ཟ་ཁ་ང་ཁང་ཟ་ཁང་། ཨོ་ཡ་དེ་ནི། འ་ན་རོ་འོ་མ་འོ་མ། དཔེ་ཡག་པོ་དཔེ་ཡག་པོ། དེ་ནི། ཡ་ག་པ་ན་རོ་པོ་ཡ་པོ། ཡ་ད་ཡེ་ཤེས་མཁའ་འགྲོ་ཡིན་ད། ཡེ་ཤེས་མཁའ་འགྲོ་འདི་ཀློག་ཡ་ཡིན་ད། ཡ་ར་བཏགས་ཡྲ་ཐག་ཡྲ་ཐག་དེ་ནི། བ་མ་ན་རོ་མོ་བ་མོ། དཔེ་ཡག་པོ། དེ་ནི། ཤ། ཤ་མ་ན་རོ་མོ་ཤ་མོ། ཨོ་ཡ་དཔེ་ཡག་པོ་ཀློག་སོང་། འདི་ཡིན་ད་དེ་ནི། ཟ་ཁ་ང་ཁང་ཟ་ཁང་། དཔེ་ཡག་པོ་དཔེ་ཡག་པོ། དེ་ནི། འ་ན་རོ་འོ། འ་ན་རོ་འོ་མ་འོ་མ། ཨོ་ཡ་དེ་ནི། ཡ་ག་ཡག་པ་ན་རོ་པོ་ཡག་པོ། ཨོ་དཔེ་ཡག་པོ་ཀློག་སོང་། ཨ་ནི་དྲི་བ་ཡོད་པས། ཁྱོད་ཚོ་དྲི་བ་ཡོད་པས། མེད།